ད་བར་སྐབས་ད་ནད་ཡམས་འདི་གིས་ཨ་ནི་རྒྱ་གར་ནང་ལོགས་ལ་ཁོ་ཤུགས་ཆེན་པོ་ཞིག་བྱུང་བ་རེད། ད་ག་ལེ་ག་ལེ་དྲག་འགྲོ་གི་ཡོད་པའི་བཟོ་ཞིག་འདུག་ཨོ། བྱས་ཨ་ནི་ང་རང་ཚོའི་མོན་དང་ལ་དྭགས་དང་བལ་ཡུལ་དང་དེ་བ་ལ་ཡང་ད་ནད་ཡམས་འདི་གིས་ཏོག་ཙམ་ཕ་གི་ད་ག་ཟེར་རེད། རྙོག་དྲ་ཡོང་གི་ཡོད་བསྡད་པ་ཅིག་དེ་འདྲ་ཡིན་དུས་ད་འདི་གི་ས་ཁུལ་ལ་ཡོད་བསྡད་པའི་ཅིག་ནད་ཡམས་འདི་གི་དེ་ད་རིམ་པས་རིམ་པས་ཀྱི་ཕར་ཞི་ཐུབ་ཡ་ཅིག་གི་ད་དེ་གཙོ་བོ་དེ་ཕལ་ཆེར་ཨ་ནི་འཁོར་བ་ལས་སྒྲོལ་ཏཱ་རེ་མ། ཏུཏྟཱ་ར་ཡན་ཆད་ཏུ་རེས་ན་བ་རྣམས་ལས་སྒྲོལ་ཟེར་ནས་གསུངས་པ་ནང་བཞིན་བྱས་ནས་གང་ལྟར་སྒྲོལ་མའི་གཟུངས་སྔགས་ག་ཚོད་ཐུབ་ཐུབ་ཀྱི་ང་ཚོ་ས་ཁུལ་དེ་གི་སྒྲོལ་མའི་གཟུངས་སྔགས་བགྲང་གི་ཡིན་ན་ཁོ་ནད་ཡམས་དེ་ག་ལེར་ཕར་ཨ་ནི་ཕར་ཤུལ་མེད་འགྲོ་ཡ་ཅིག་ཕལ་ཆེར་རེ་བ་རྒྱག་ས་ཞིག་འདུག་ད་དེ་འདྲ་ཡིན་དུས་ས་ཁུལ་དེ་གི་ཅིག་ཁྱེད་རང་ཚོ་སྒྲོལ་མའི་གཟུངས་སྔགས་ཡི་གེ་10་པ་དེ་ག་ཚོད་ཐུབ་ཐུབ་ཅིག་བགྲང་གི་ཡིན་ན། དེ་ནད་པ་ཚོ་ལ་ཕར་ནད་ཡམས་དེ་ག་ལེ་ག་ལེ་ཕར་སྲབ་ཏུ་འགྲོ་ཡ་དང་། ཨ་ནི་ཅིག་ད་ཡུལ་ཁམས་སྤྱི་ལ་ཡིན་ནའི་ད་ཅིག་ནད་ཡམས་དེ་འདྲ་ད་རིམ་པས་ཀྱི་ད་མ་ཡོང་ཡ་ལ་ཕན་ཐོགས་ཡོད་རེད། དེ་འདྲ་ཡིན་དུས་ཁྱེད་རང་ཚང་མ་ལོག་གི་སྒྲོལ་མའི་གཟུངས་སྔགས་དེ་ཆོས་བརྒྱུད་འདྲ་མི་འདྲ་སྐད་ཆ་མ་རེད། ང་ཚོ་ཚང་མ་ལོག་གི་ད་ནམ་རྒྱུན་བགྲང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཨེ་ནི་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་བའི་ཡི་གེ་10་པའི་སྔགས་དེ་ཁྱེད་རང་ཚོ་ས་ཁུལ་དེའི་མི་མང་ཚོས་ག་ཚོད་ཡོང་ཡོང་ཅིག་བགྲང་ཐུབ་ན་དེས་ཕན་གྱི་རེད། ང་དེ་བ་ཅིག་གིས་མོ་རྒྱབ་རོགས་ཅིག་ཟེར་རོ། དེ་འདྲ་བཤད་དེ་ང་ཚོ་གྲས་ལ་ངས་རྟག་པར་འདི་ཟེར་གྱི་ཡོད། སྒྲོལ་མའི་གཟུངས་སྔགས་བགྲོངས། དཔེ་ང་རང་ཆ་བཞག་ན་དེ་ཞོགས་ལྟར་རེ་ཨེ་ནི་ང་དེ་ཐུབ་དབང་དགུ་པ་ཅིག་ཡོད་རེད། དེ་འདུག་བསམ་བློ་བཏང་ནས་ཨེ་ནི་སྒྲོལ་མའི་གཟུངས་སྔགས་དེ་ག་རོ་ཅིག་བསགས་བསྡད་ཀྱི་ཡོད། ཅེས། ཨེ་ནི་བརྒྱ་ཕྲག་ཁ་ཤས་ཤིག་སྤྱིར་འཛམ་བུ་གླིང་ཡང་སྒོས་ད་རྒྱ་གར་ནང་ལ་ནད་ཡམས་འདི་ཡི་དེ་དཔེ་མྱུར་དུ་ཞི་ཐུབ་ཡ་ཅིག་གི་སྨོན་ལམ་བརྒྱབ། དེ་ནས་ཕྲེང་སྐོར་གཅིག་ཅིག་ང་རང་རང་ཅིག་གི་དེ་འདྲས་ཀྱི་ནད་ཡམས་ཀྱི་དེ་འདྲས་མ་ཡོང་ཡག་གི་ཆེད་དུ་དམིགས་བྱས་འོ་འདུག་ད་ཉིན་ལྟར་རེ་བཞིན་སྒྲོལ་མའི་གཟུངས་སྔགས་དེ་བསགས་བསྡད་ཀྱི་ཡོད། ས་ཁྱེད་རང་ཚོས་ད་ག་དངོས་སུ་ཡོད་མཁན་ཚོ་རེད། ཨེ་ནི་ཁྱེད་རང་ཚོས་ད་ངོ་ཤེས་ཚང་མ་ལོག་ལ་མངགས་བྱས་སྒྲོལ་མའི་གཟུངས་སྔགས་སོགས་འདུག་སེ་གནང་ཤོག་ཨ། གཞན་ད་ག་ཡིན།